རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། དབྱིན་ཡུལ་གྱི་བུད་མེད་རྩོམ་པ་པོ་མིང་གྲགས་ཅན་ཇན་ཨོ་སི་ཊིན་གྱིས་དབྱིན་ཡིག་གི་ནང་བརྩམས་ཤིང་། ཨ་ཞུ་ཚེ་རིང་སྐྱིད་ལགས་ཀྱིས་བོད་ཡིག་གི་ནང་བསྒྱུར་བའི་ཁེངས་དྲེགས་དང་ཕྱོགས་ལྷུང་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ལབ་རྩེའི་ལས་གཞིའི་འགན་འཁུར་བ་བསྟན་འཛིན་དགེ་ལེགས་ལགས་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་རྒན་ལགས་ཡང་བསྐྱར་ང་དང་མཉམ་དུ་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ད་ང་ཚོ་དཔེ་ཀློག་ལེ་ཚན་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཐེངས་ཀྱི་ཨ་ནི་ཁེངས་དྲེགས་དང་ཕྱོགས་ལྷུང་ཟེར་བ་དཔེ་དེབ་འདི་ཡིན་ན། ད་ཁྱེད་རང་ཚོ་ལབ་རྩེ་གི་འགྱུར་བརྒྱ་རྩ་བརྒྱད་ཀྱི་ཨ་ནི་ལས་གཞི་གི་ནང་གི་ད་དེབ་ཕྲེང་བཞི་བ་དེ་རེད། དེ་ཡིན་དུས་རྒན་ལགས་ཁྱེད་རང་ཡིན་ན་ད་དེབ་འདི་གི་བོད་འགྱུར་མ་འདི་བླངས་མཁན་ཐོག་མ་གི་གྲས་ཡིན་གྱི་རེད། དེ་དུས་ཁྱེད་རང་ལ་ཨ་ནི་དེབ་འདི་བཀླགས་ནས་ཚོར་བ་འདྲ་བོ་ག་འདྲ་བྱུང་སོང་རྒན་ལགས། ལགས་སོ། དཀོན་མཆོག་ལགས། ཡང་བསྐྱར་ཁྱེད་དང་མཉམ་པོ་མཇལ་ནས་དེ་སྐད་ཆ་བཤད་པའི་གོ་སྐབས་རག་སྟེ་ཐུགས་རྗེ་གནང་ཞུ་བ་ཡིན། རྣམ་པ་ཚོ་ལོ་གསར་བཟང་། རེད། ད་ང་ཚོ་ད་ལྟ་འགྱུར་བརྒྱ་རྩ་བརྒྱད། འགྱུར་བརྒྱ་རྩ་བརྒྱད་དེ་གཙོ་བོ་རྒྱལ་དབང་ཀརྨ་པ་གི་དབུ་ཁྲིད་གནང་། ཁོང་གི་སྦྱིན་བདག་གནང་། ང་ཚོ་ལབ་རྩེ་ལས་གཞི་གི་ད་འགྱུར་བརྒྱ་རྩ་བརྒྱད་ཀྱི་ཚོགས་ཆུང་ནས་ཨ་ནི་ད་འཛིན་སྐྱོང་དང་དེ་གའི་ཞུ་དག་དང་དེ་འདྲའི་ཞབས་ཕྱི་སྒྲུབ་ཀྱི་ཡོད་རེད། ཨ་ནི་ད་རིང་འདི་དེབ་བཞི་པ་དེ་རེད། དེབ་བཞི་པ་དེ་ད་སྒྱུར་མཁན་དེ་ང་རང་ཚོ་ཨ་ཞུ་ཚེ་རིང་སྐྱིད་ལགས་རེད། ང་རང་ཚོ་ད་བུད་མེད་ཀྱི་ལོ་ཙཱ་བ་ཡག་པོ་ཅིག་རེད་འདུག་ག། ཨ་ནི་དེབ་དེ་རྩོམ་པ་པོ་དེ་ཡང་འདི་རེད་འདུག་ག། ང་ཚོ་བུད་མེད་ཅིག་རེད་བ། དབྱིན་ཇི་ཇན་ཨོ་སི་ཊིན། དུས་རབས་ད་19འི་སྐབས་མི་བྱས། དེ་ཡིན་དུས་ཨ་ནི་ང་ཚོ་འདི་ན་ཞུ་དག་བཏང་མཁན་ནང་ལ་ཡང་ང་ཚོ་བོད་རིགས་བུད་མེད་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རིང་འདི་དེབ་ཀྱི་གྲུབ་ཆ་མང་པོ་ཅིག་ད་བུད་མེད་ཀྱི་ང་རང་ཚོ་ད་སྟོབས་ཤུགས་ཕྱི་དང་ནང་བུད་མེད་ཅིག་དབྱིན་ཇིའི་བུད་མེད་ཡིན་ནའི་རེད། ང་རང་ཚོ་བུད་མེད་ཀྱི་རྩོམ་པ་པོ་རྩོམ་སྒྲིག་པ་དེ་འདྲ་མང་པོ་ཅིག་ཤུགས་སྐྱོན། ཨ་ནི་འདི་སྒང་ལ་འགྱུར་བརྒྱ་རྩ་བརྒྱད་ཀྱི་འདི་ནང་བྱས་བྱས་འདོན་དུས་ཙམ་པ་ད་དམིགས་བསལ་ཆགས་སོང་བསམ་བྱུང་། ཨ་ནི་རེད། ད་ངས་འདི་དེབ་དེ་ཚར་ཁ་ཤས་ཅིག་ཀློག་པ་ཡིན། ད་གཙོ་བོ་ཅིག་སྔོན་མ་ཐོག་མ་དེ་དེབ་དེ་ངས་དབྱིན་ཇི་ནང་བལྟས་པ་ཡིན། ང་དེ་དུས་ཨིང་ལན་ལ་ཡ་དེ་མཐོ་རིམ་སློབ་གྲྭ་ཡ་འགྲོ་གི་ཡོད། དེ་འགྲོ་དུས་ཙམ་པ་ང་ཚོ་གི་དེ་གི་སློབ་ཚན་གཅིག་ནང་ལ་ཡ་དེ་རེད། ད་བུད་མེད་ཀྱི་ཐོབ་ཐང་དེ་འདྲས་ཅིག་གི་བགྲོ་གླེང་ནང་ལ་ཡ་ཨ་ནི་ཅིག་ད་རྒྱལ་ཁབ་སོ་སོ་གི་ཐུན་མོང་མ་ཡིན་པའི་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱས་འབྱོར་བ། འདི་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ང་སེམས་ནང་ལ་ཡ་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་། ང་ཚོ་སློབ་ཚན་དུ་ཐོག་མར་ངོ་སྤྲོད་བྱེད་པའི་སྐབས་ལ་ངའི་སེམས་ནང་ལ་ཡ་ད་དཔེ་བུད་མེད་ཅིག་ཁྲོམ་སྐོར་བྱེད་མཁན། བུད་མེད་ཀྱི་དམག་རྒྱབ་མཁན། དེ་བཞིན་ཅིག་ང་ཚོ་བུད་མེད་ཀྱི་ད་དེ་འདྲའི་བཟོ་པའི་ལས་འགུལ་སྤེལ་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་གི་ལོ་རྒྱུས་དང་དེ་འདྲའི་གི་གཏམ་རྒྱུད་བཤད་བྱས་བུད་མེད་ཀྱི་ཐོབ་ཐང་རྩོད་ཀྱི་རེད་བསམ་ཙང་ཅིག་སེམས་ནང་ལ་ཡ་འཆར་སྒོ་དེ་འདྲས་ཅིག་ཡོད། ཡིན་ནའི་ཡ་མཚན་པོ་ཞེ་པོ་ཅིག་ལ་ཡ་ང་ཚོ་བུད་མེད་ཀྱི་ད་ཐོབ་ཐང་དང་དེ་འདྲའི་བགྲོ་གླེང་བྱེད་པའི་སྐབས་ལ་ཡ་དང་པོ་ཁོ་རང་ཡ་ད་ལྟ་ཇན་ཨོ་སི་ཊིན་དང་ཝི་ཇི་ནི་ཡ་ཝོལ་ཕ་བྱས་ཁོ་གཉིས་བཤད་ཡོང་འདུག་ག། ཁོ་གཉིས་ལོ་རྒྱུས་དེ་རིང་ཁ་སང་ནང་ལྟར་བྱས་གུ་གལ་བྱེད་ཡ་ཡོད་མ་རེད། ང་ཚོ་སློབ་གྲྭ་འགྲོ་དུས་དེ་འདྲའི་དྲ་རྒྱ་དེ་འདྲ་ཡོད་མ་རེད་པ། དཔེ་མཛོད་ནང་ཕྱིན་བྱས་ཁོ་གཉིས་སྐོར་འཚོལ་དུས་ཙམ་པ་ཁོ་གཉིས་གཉིས་དེ་འདྲའི་ཆབ་སྲིད་བྱས་མདུན་ལ་ངོ་རྒོལ་བྱེད་ག་འགྲོ་མཁན་ནི་རེད་མི་འདུག། ཁོ་གཉིས་དེ་འདྲ་དམག་རྒྱག་ག་འགྲོ་མཁན་ནི་རེད་མི་འདུག། ད་ཁོ་གཉིས་གཉིས་ཆོ་ལོ་གཅིག་རྩོམ་པ་པོ་ཅིག་རེད་འདུག་ག། དེ་དུས་ང་ཚོའི་སེམས་ནང་ལ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་རྩོམ་པ་པོ་ལ་དེ་འདྲའི་གི་ནུས་ཤུགས་ཆེན་པོ་ཅིག་ཡོད་མ་རེད། དེ་འདྲའི་ཅིག་ཡོད་རེད་པ། ཁོང་ཚོ་གི་དངོས་གནས་ཀྱི་ཅིག་མིའི་སྟོབས་ཤུགས་སྤེལ་ཡ་དེ་བསམ་བློའི་ག་སོགས་རེད། ད་ང་རང་ཚོ་དམག་རྒྱབ་མཁན་དེ་ཚོ་གལ་ཆེན་པོ་བརྩི་གི་འདུག་ཨ། དེ་ཡིན་དུས་ཙམ་པ་ཇན་ཨོ་སི་ཊིན་དེ་དབྱིན་ཇིའི་ནང་ལ་བུད་མེད་ཀྱི་ཐོབ་ཐང་ཅིག་གི་ད་ཡ་གོང་འཕེལ་བཏང་མཁན་དང་ཐོབ་ཐང་ཡ་རྩོད་པ་བྱེད་མཁན་དཔེ་བག་ཆགས་ཆེ་ཤོས་ཅིག་རེད། ཁོ་རང་ཚོ་ཐག་བཅད་ཅིག་ལབ་དུས་དེ་བལྟས་ཙང་ང་ཧང་སངས་སོང་། ཨ་ནི་དེ་དུས་ཙམ་པ་ད་ནི་ཁོ་རང་ཚོ་དེབ་གཉིས་ངོ་སྤྲོད་བྱས་སོང་། གཅིག་དེ་རེད། A Sense and Sensibility། ཚོར་བ་དང་ཚོར་བའི་ནུས་པ་ཟེར་མཁན་བྱས། གཅིག་ད་འདི་ཁེངས་དྲེགས་དང་ཕྱོགས་ལྷུང་། དེ་ནས་ཁོ་རང་གི་དེབ་ལྔ་བྲིས་འདུག། དེ་ནས་ང་ཚོ་ལ་གཉིས་ངོ་སྤྲོད་བྱེད་དུས་ངས་ད་འདི་འདི་བལྟས་པ་ཡིན། Sense and Sensibility ཟེར་ཚོར་བ་དང་ཚོར་བའི་ནུས་པ་དང་ཁེངས་དྲེགས་དང་ཕྱོགས་ལྷུང་གཉིས་བལྟ་དུས། སྒྲུང་འདི་ལྟ་དུས་སེམས་ནང་ལ་དེ་ན་བུད་མེད་ཐོབ་ཐང་ག་གེ་བཤད་གི་མི་འདུག། དམག་རྒྱག་ཡ་སྐོར་ནི་མི་འདུག། བུད་མེད་ཀྱི་ཕྱི་ལ་འཛིང་བྱས་འཛིང་མོ་བྱེད་ཡ་ལ་གལ་མི་འདུག། འདི་ག་འདྲ་བྱས་ནས་དེབ་འདི་གི་བུད་མེད་ཀྱི་ཐོབ་ཐང་ཡ་ཤུགས་རྐྱེན་ཟབ་པོ་བཅོས་ན་བསམ་བསམ་དེ་སྐབས་དེ་ཡང་བསྐྱར་དྲི་བ་དེ་སླེབས་སོང་ཨ། ཨ་ནི་དེ་དུས་ང་ཚོ་ཅིག་ད་ག་རེ་ཟེར་ན་ཅིག་གི་སློབ་སྦྱོང་དང་ཆུ་ཚད་དེ་ཚོ་སློབ་གྲྭ་ཆེན་མོ་ལོ་རིམ་དང་པོ་དེ་རེད། རྨང་གཞི་སྤྱི་ཚོགས་འདི་འདྲས་ཞིབ་འཇུག་བྱེད་ཡག་གི་ད་རྨང་གཞི་སྐྱོ་པོ་རེད་པ། ཨ་ནི་རྗེས་སུ་འཛིན་གྲྭའི་ནང་སླེབས་དུས་ཙམ་པ་ང་ཚོ་འཛིན་གྲྭའི་ནང་སློབ་གྲྭ་20་ཚོར་ད་བུད་མེད་ཚོ་གི་ཅིག་བཤད་བྱས་འགྲོ། ཨ་ནི་དེབ་འདི་ད་ལྟ་ཁེངས་དྲེགས་དང་ཕྱོགས་ལྷུང་འདི་དཔེ་བཞག་ན་ད་འདི་ནང་གི་ཅིག་རྦད་དེ་དབྱིན་ཇིའི་བུད་མེད་ཀྱི་ཐོབ་ཐང་སྒང་ལ་ཡ་ཞེ་པོ་ཅིག་བཤད་ཡ་འདུག་ག། འདི་བྱས་ནས་ཨ་ནི་ངའི་ཅིག་ལྟ་བ་དེ་ཁེངས་དྲེགས་དང་ཕྱོགས་ལྷུང་དེ་སྒྲུང་གཅིག་ནས་དངོས་གནས་ཅིག་སྤྱི་ཚོགས་ཅིག་གི་གནད་དོན་ཆེན་པོ་ཅིག་འཐབ་རྩོད་བྱེད་ཡ་གི་ལག་ཆ་འདྲ་པོ་ཅིག་ཨེ་འདྲ་ཅིག་ལ་གོ་བ་ལེན་བྱུང་སོང་། ལགས་སོ། ད་རྒན་ལགས་གསུང་གི་འདུག། ཨ་ནི་ དེབ་འདིའི་ནང་ལ་ད་སྤྱིར་བཏང་སྐབས་དེའི་དབྱིན་ཇི་གི་ཨ་ནི་བུད་མེད་ཀྱི་འཚོ་བ་དང་ཨ་ནི་དེ་འདྲའི་ད་བུད་མེད་ཀྱི་ཐོབ་ཐང་དང་དེ་འདྲའི་འཁོད་ཡོད་རེད་གསུང་གི་འདུག་དེ་འདི་ད་དེབ་འདིའི་ནང་ལ་ཅིག་གཏམ་རྒྱུད་ཀྱི་བྱུང་རབས་ག་འདྲའི་འདྲ་བོ་ཅིག་བརྒྱུད་ནས་ཨ་ནི་ད་སྐབས་དེའི་ཅིག་བུད་མེད་ཀྱི་གནས་སྟངས་དང་དེ་འདྲའི་མཚོན་ཡོད་རེད་ད། ལགས་སོ། ཨ་ནི་ཐེངས་དང་པོ་དེ་ངས་དབྱིན་ཇིའི་ནང་ལ་དེ་ད་ད་རིང་འདི་ནས་ཨ་ཤུ་ཚེ་རིང་སྐྱིད་ལགས་ཀྱིས་དེ་བོད་ཡིག་ནང་བསྒྱུར་དུས་ཙམ་པ་བོད་ཡིག་ནང་ལ་ཚར་གཅིག་གཉིས་ཅིག་ཀློག་དུས་ཙམ་པ་ཨ་ནི་གཞི་ནས་གསལ་རུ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 ་འགྲོ་འདུག་ད་བུད་མེད་ཀྱི་ཐོབ་ཐང་འབྱོར་བ། དེ་ག་འདྲ་རེད་འདུག་ཟེར་ན་ཁོ་སྒྲུང་འདི་ང་རང་ཚོ་སྤྱི་ཁོག་བཟོ་དགོས་རེད་བ། དེ་ད་དབྱིན་ཇིའི་གྲོང་གསེབ་བསྡད་མཁན་གྱི་ཁྱིམ་ཚང་གཅིག་ལ་ཡ་བུ་མོ་ལྔ་འདུག་བུ་མོ་ལྔ་ཆོ་ལོ་ཆང་ས་བརྒྱབ་མི་འདུག་ཨ། ད་དེ་ཡིན་དུས་ཙམ་པ་ཁོ་རང་གི་ད་ཅིག་པཱ་ལགས་དེ་ཏོག་ཙམ་སེམས་འཚབ་ཡོང་གི་འདུག་ཨ། བུ་མོ་ལྔ་པོ་དེ་མགྱོགས་པོ་ཆང་ས་མ་བརྒྱབ་བྱས་གལ་ཏེ་ཁོ་རང་གྲོངས་པ་ཡིན་ན་ད་ཁོང་གི་མཁར་དབང་དེ་གས་ཨ་ནི་བུད་མེད་དེ་གས་ཀྱིས་ཉར་ཐུབ་ཀྱི་མི་འདུག་ད་མཁར་དབང་དེ་ག་རེ་ཟེར་ཡིན་གཅིག་མིན་གཅིག་ཕ་རྒྱུད་ཀྱི་ད་བུ་གཅིག་དགོས་ཀྱི་འདུག་ཨ། གལ་ཏེ་བུ་མོ་ལྔ་པོ་དེ་ཚོ་ཆང་ས་མ་བརྒྱབ་པ་ཡིན་ན་ཁོང་གི་མཁར་དབང་དེ་ད་ཁོང་གི་ཡང་མིན་ན་སྤུན་མཆེད་ཆུང་བ་ཡང་མིན་ན་ཚ་བོ་དེ་འདྲས་ཅིག་སྤྲད་དགོས་ཀྱི་འདུག་ཨ། ད་འདི་སྤྲད་དུས་ཙམ་པ་ཨ་མ་དེ་གི་སེམས་ནང་ལ་ཡ་ག་རེ་ཟེར་ན་གལ་ཏེ་བུ་མོ་དེ་གས་ཆང་ས་མ་བརྒྱབ་གོང་ནས་པ་ཕ་གྲོངས་པ་ཡིན་ན། ད་དངོས་གནས་ཅིག་ཁོང་ཚོ་ལ་ཡ་དཔེ་མ་འོངས་པའི་མདུན་ལམ་དེ་དཔེ་ཐབས་སྡུག་གོ། ཐ་ན་བཤད་པའི་ཁོ་རང་ཚོའི་ད་ལྟ་ད་ཁྱིམ་ཚང་དང་ས་གཞི་ཚང་མ་ཤོར་འགྲོ་གི་འདུག་ཨ། དེ་འདྲའི་ཅིག་གི་དངངས་འཚབ་ཀྱི་ཕ་མ་གཉིས་ལ་དངངས་འཚབ་བྱས་ནས་ད་མག་པ་འཚོལ་གི་འདུག་ཨ། མག་པ་དེ་འཚོལ་བའི་སྐབས་ལ་ཡ་ད་དེའི་སྒྲུང་འདི་ནང་ལ་ཡ་གཙོ་བོ་དེ་བུ་མོ་གཉིས་པ་དེ་རེད། ཨེ་ལི་ཛ་བེཐ་ཟེར་མཁན་ཅིག་ཡོད་རེད་པ། དེ་ཨེ་ལི་ཛ་བེཐ་དེ་གིས་ག་རེ་ཟེར་ན་ད་ཁོ་རང་ད་ཕ་མ་དང་དེ་ཚོ་ངོ་སྤྲོད་བྱས་ནས་ད་འབྱོར་ལྡན་གྱི་མི་ཅིག་ཐུག་གི་འདུག་ཨ། ཌར་སི་ཟེར་མཁན་ཅིག་ད་དེ་ཡིན་དུས་ཙམ་པ་སྒྲུང་འདི་ནང་ལ་ཡ་ད་ལྟ་ཁེངས་དྲེགས་ཕྱོགས་ལྷུང་ཟེར་ཏེ་ད་འོ་འདི་ནས་ཡར་འགོ་བཙུགས་ཡོང་གི་འདུག་ཨ། ཁོ་ཚོས་འདི་ནང་ལ་ཡ་གཅིག་གི་སྒྲུང་ཡར་ཐོག་མ་བྲིས་ཡོང་དུས་ཙམ་པ་དང་པོ་དེ་ཡ་ག་རེ་ཟེར་གནས་ཚུལ་དངོས་དེ་རྗེན་པ་མ་བྲིས་བྱས། ཅིག་གནས་ཚུལ་ལྡོག་ཕྱོགས་གནས་ཚུལ་བཤད་ཀྱི་འདུག་ཨ། ག་རེ་ཟེར་ན་ད་ལྟ་ཨེ་ལི་ཛ་བེཐ་དང་ཌར་སི་གཉིས་བར་མཚམས་ལ་ཡ་ཌར་སི་གི་མི་གི་དངོས་གནས་ཀྱི་སྤྱོད་པ་དང་དེ་གས་དེ་ཁོ་རང་གི་དྲང་པོ་མིན་པ་བྱས་བྱས་མི་གཞན་པ་ཅིག་བཙལ་ནས་ཁོ་རང་གི་གནས་ཚུལ་དང་ཅིག་དངོས་ཡོད་གནས་ཚུལ་དང་འབྲེལ་བ་མེད་པའི་སྤྱོད་པ་དེ་འདྲ་བསྟན་ཡོང་གི་འདུག་ཨ། ཌར་སི་ངོ་མ་མ་ཡིན་པའི་གཤིས་ཀ་དེ་གཉེར་ཚུལ་བསྟན་ཡོང་གི་འདུག་ཨ། དེ་བཞིན་ཌར་སི་ལ་ཡ་ཨེ་ལི་ཛ་བེཐ་གི་ད་ག་རེ་མཐོང་སྣང་དེ་ལས་མཐོང་སྣང་ཅིག་ག་སོགས་རེད། ཁོ་རང་གི་མ་འདོད་པའི་མཐོང་སྣང་དེ་གི་གཉེར་བསྟན་ཡོང་གི་འདུག་ཨ། དེ་འདྲས་ཞིག་བརྒྱུད་རིམ་ནང་གཉིས་ཆར་ལོ་ལ་ཡ་ད་ཅིག་གི་ཨེ་ལི་ཛ་བེཐ་གིས་ཌར་སི་ལ་ཡ་ལྟ་སྟངས་ཡག་པོ་མི་འདུག་ཌར་སི་གིས་ཨེ་ལི་ཛ་བེཐ་ལ་དེ་འདྲས་ཞེ་པོ་ཅིག་གི་མཚར་པོ་དང་དེ་འདྲས་མེད་དུས་སྣང་བ་འགྲོ་གི་མེད་དུས་ད་ཁོ་གཉིས་གཉིས་ཐོག་མར་ཅིག་འགལ་རྐྱེན་མང་པོ་ཅིག་དང་འགོག་རྐྱེན་མང་པོ་ཅིག་ནང་ནས་འབྲེལ་བ་དེ་ཡར་འགོ་བཙུགས་ཡོང་གི་འདུག་ཨ། ནམ་རྒྱུན་ང་ཚོ་ཅིག་སྒྲུང་མང་པོ་ཅིག་ནང་ག་རེ་ཟེར་ན་དགའ་རོགས་གཉིས་དཔེ་འཆམ་པོ་ཞེ་པོ་ཅིག་ཆགས། ང་ཚོ་ཧོ་ལི་ཝུ་ཌི་སྒྲུང་དང་མང་པོ་ཅིག་ནང་དེ་འདྲས་ཅིག་ལ་ཁོ་གཉིས་དཀྱིལ་དེ་ཡང་དཀའ་ངལ་མང་པོ་ཅིག་འཕྲད། ཡང་དེ་ནས་དཀའ་ངལ་དེ་ནས་གྲོལ་བྱས་ཡང་རྗེས་སུ་བཟང་ཕྱོགས་ལ་ཕྱིན་བྱས་ད་ཅིག་སྒྲུང་དེ་དེ་འདྲས་འདྲ་པོ་ཅིག་བྲིས་འདུག་ཨ། ད་རིང་འདི་ནང་ལ་དང་པོ་སྒྲུང་འགོ་བཙུགས་དུས་ནས་ཁོ་གཉིས་གཉིས་འགོག་རྐྱེན་སྒང་ནས་འགོ་བཙུགས་འདུག་ཨ། མི་ནི་འབྲེལ་བ་བྱས་ཏེ་ད་ད་ག་རང་རེད། སྒྲུང་འདི་ནང་ལ་ཡ་ཌར་སི་དང་ཨེ་ལི་ཛ་བེཐ་ཐོག་མར་དེ་འབྲེལ་བ་དེ་བཟང་ཕྱོགས་འབྲེལ་བ་མ་རེད། འགོག་རྐྱེན་མང་པོ་འཕྲད། རྗེས་སུ་ཁོ་གཉིས་མཉམ་པོ་གཤིབ་བྱས་དུས་ཚོད་མང་པོ་ཅིག་མཉམ་པོ་སྐྱེལ་བའི་སྐབས་ལ་ཕན་ཚུན་གྱི་ད་ཐོག་མའི་ལྟ་སྟངས་དེ་འགྱུར་བ་ཕྱིན་བྱས་ཨ་ནི་ལྟ་བ་དེ་བཟང་ཕྱོགས་ལ་ཕྱིན་ནས་ཁོ་གཉིས་བློ་ཉེ་རུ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 ་ཕྱིན། ད་ཡོན་ཏན་མང་རུ་མང་རུ་མང་རུ་མཐོང་། ཅིག་སྐྱོན་ཆུང་རུ་ཆུང་མཐོང་ནས་ཚང་མཐའ་མ་དངོས་གནས་ཅིག་གི་ད་བརྩེ་དུང་རྨང་གཞི་དཔེ་ཅིག་ཟབ་མོ་ཡིན་མཁན་ཅིག་བརྩེ་དུང་ཅིག་ཨ་ནི་གོང་འཕེལ་བྱུང་བྱས་ད་དེ་འདྲས་ཅིག་རེད་ཤག་སྤྱི་ཁོག་དེ། ཨོ་ལགས་སོ་རྒན་ལགས། ད་སྤྱིར་བཏང་ད་དེབ་འདི་ཁ་བྱང་ན་ཁེངས་དྲེགས་དང་ཕྱོགས་ལྷུང་ཟེར། ད་ཁེངས་དྲེགས་དང་ཕྱོགས་ལྷུང་ཟེར་དུས་སྤྱིར་བཏང་ད་མྱི་གི་གཤིས་ཀ་ཅིག་རེད་བ། དེ་འདི་ད་ཁྱེད་རང་གི་ད་ལྟ་གསུང་གི་ཡོད་ཡ་དེ་མི་སྣ་དེ་གཙོ་བོ་དེ་གཉིས་ཀྱི་བར་ལ་ཨ་ནི་ད་ཅིག་བར་གྱི་གཤིས་ཀ་གི་ཨ་ནི་འབྲེལ་བ་དང་འགལ་བ་ལ་སོགས་པ་ཨ་ནི་མང་པོ་ཅིག་ཞིབ་འབྲི་བྱས་ཡོད་རེད། དེ་འདི་ད་ལྟ་གི་ཅིག་དེབ་ཀྱི་ཁ་བྱང་ཁེངས་དྲེགས་དང་ཕྱོགས་ལྷུང་ཟེར་ཡ་དེ་ཡང་ཅིག་མི་སྣ་གི་ཐད་ཀར་མི་སྣ་གི་གཤིས་ཀ་འབྲེལ་བ་ཡོད་རེད། དེ་འདི་འདི་ནང་གི་ཅིག་ཁོ་གི་མི་སྣ་གི་གཤིས་ཀ་ཞིབ་འབྲི་བྱ་སྟངས་དེ་ལ་ཅིག་དེ་གཉིས་བར་ལ་ཅིག་འབྲེལ་བ་འདྲ་བོ་ག་ནས་ཆགས་ཀྱི་ཡོད་རེད། ད་ལྟ་གི་ཁ་བྱང་དང་ད་ཁྱེད་རང་གི་གསུང་གི་ཡོད་ཡ་གི་དེ་མི་སྣ་དེ་ཚོ་གི་གཤིས་ཀ་ད་དེ་ཚོ། འདི་འདི་རེད་ཤག་ཁོང་ཚོ་དེ་ཇེན་ཨོ་སི་ཊིན་ཁོ་རང་གི་ཐོག་མར་ཅིག་སྒྲུང་འདི་བྲིས་པའི་སྐབས་ལ་ཡ་མི་གཉིས་ཀྱི་ད་ག་འདྲ་ཅིག་གཤིས་ཀ་བྲིས་ཡ་ལ་ཡ་ཐག་བཅད་འདུག་ག་དེ་ནང་ལ་ཡ་ཁེངས་དྲེགས་ཟེར་མཁན་དེ་གི་ད་ཌར་སི་བུ་དེ་མཚོན་གྱི་འདུག་ག་ཕྱོགས་ལྷུང་ཟེར་མཁན་དེ་ཨེ་ལི་ཛ་བེཐ། དེ་ག་འདྲ་རེད་འདུག་ཟེར་ན་ཐོག་མར་ཅིག་གི་ཨེ་ལི་ཛ་བེཐ་དེ་གི་སེམས་ཀྱི་ལྟ་སྟངས་ནང་ལ་ཌར་སི་ཟེར་མཁན་དེ་མི་ཏོག་ཙམ་ང་རྒྱལ་ཆེན་པོ། གཞན་ལ་ཅིག་རང་བཞིན་གྱི་ཏོག་ཙམ་མཐོང་ཆུང་ཡོད་དེ་ནི་ག་རེ་ཟེར་ན་ཁོ་རང་གི་སྤྱི་ཚོགས་ཀྱི་གནས་བབ་དེ་ཏོག་ཙམ་འབྱོར་འབྲིང་ཡང་མིན་ན་ཏོག་ཙམ་ཡ་ད་སྐུ་དྲག་གི་རིགས་ལ་གཏོགས་ཀྱི་འདུག་ག་ དེ་ཡིན་དུས་གཅིག་གི་དམངས་ལ་ཕར་བལྟས་ཚེ་ཁྱད་གསོད་ཡོད་དེ་ཉན། སྣང་ཆུང་ཡོད་ཉན། གཞན་གྱི་གཅིག་གི་བསམ་ཚུལ་དང་ལྟ་བ་ཉན་ཡ་ལ་སྤྲོ་བ་མེད་དེ་ཉན། གཅིག་སོ་སོ་གི་ལྟ་བ་དེ་དཔེ་གཅིག་གི་མཁྲེགས་པོ་གཅིག་དང་ལྟ་བ་དེ་ཡང་དག་པ་གཅིག་ངོས་འཛིན་བྱས་ནས་གཞན་ལ་ཕར་ག་སོག་རེ་བལྟས་ཚེ་བཙན་པོའི་ཐོག་ནས་རང་གི་ལྟ་བ་དེ་གཞན་གྱི་སེམས་ནང་ལ་ཕར་སིམ་འཇུག་ཉན། ཨ་ནི་གཅིག་གི་རང་ལ་བལྟས་ཚེ་ཁུར་བབ་དམའ་དེ་ཚོ་ལ་ཡ་དོ་སྣང་མེད་དེ་ཉན། གཅིག་དོ་སྣང་ཡོད་ས་དེ་རང་ལ་ཁུར་བབ་མཐོ་དེ་ཚོ་ལ་བལྟས་དོ་སྣང་དང་སྤྲོ་བ་ཡོད་དེ་ཉན། དེ་འདྲས་ཅིག་གི་མི་གཤིས་ཀ་ཅིག་ཁོ་རང་གིས་བཟོ་དུས་ད་འདི་ཁེངས་དྲེགས་ཟེར་ཅིག་འདི་ན་ནས་ཡོང་གི་འདུག་ག། ཨ་ནི་ཕྱོགས་ལྷུང་ཟེར་ཉན་དེ་འདི་རེད་ཤག། ཨེ་ལི་ཛ་བེད་ཁོ་རང་རང་ད་ཅིག་ང་རང་ཚོ་གྲོང་གསེབ་ཀྱི་ཁྱིམ་ཚང་གི་བུད་མེད་ཅིག་བྱས། དེ་ཨ་ནི་ཅིག་ཕ་མ་གཉིས་ཀྱི་འོག་ལ་གསོ་སྐྱོང་བྱེད་དུས་དང་པོ་ནས་ད་ཁོ་རང་གི་ཨ་མ་དང་དེ་ཚོའི་ནང་ནས་ཨ་ནི་ཅིག་ཁོ་རང་ཡ་འཇིག་རྟེན་ལྟ་ཚུལ་དེ་གི་ཤུགས་རྐྱེན་བཏང་ཉན་གཙོ་བོ་ཅིག་རང་གི་ཨ་མ་རང་གི་ད་སྲིང་མོ་ཚོ་རེད་པ་ད། དེ་ཡིན་དུས་ཙམ་པ་གཅེན་མོ་གཅེན་གཅུང་དེ་ཚོ་ཡིན་པའི་སྐབས་ལ་ཁོ་ཚོ་བརྒྱུད་ནས་རང་ཡ་ཅིག་ལྟ་བ་དཔེ་གསལ་པོ་ཅིག་སེམས་ལ་ཡོང་ཚར་དུས་ཨ་ནི་དེ་ནས་གཞན་ལ་ཕར་ནམ་སང་ཅིག་བློ་ཁ་རྒྱ་ཆེ་ནས་གཞན་གྱི་ལྟ་བ་ཉན་ཚུལ་མེད་དུས་ཙམ་པ། ཨ་ནི་ཁོ་ཚོ་དང་རོགས་པ་དེ་ཚོས་རང་སྤྲད་བཞག་པའི་ལྟ་བ་དེ་ཡང་དག་པར་འཛིན་དུས་ད་རང་བཞིན་གྱི་ཕྱོགས་ལྷུང་ཅིག་ལྟ་བ་ཅིག་རེད་འདུག་ག། ལྟ་བ་དེ་གོམས་གཤིས་ཡོད་པའི་སྐབས་ལ་ཁོ་རང་གི་དར་སི་ལ་ཐོག་མར་ལྟ་ཚུལ་དེ་ད་ག་རང་རེད་འདུག། ཁོ་རང་གི་སེམས་ནང་ལ་ཡ་མི་གཞན་པ་ཅིག་གིས་ད་ནི་ཝིག་ཧམ་ཟེར་ཉན་ཅིག་ཡོད་རེད། ཁོང་གིས་ད་དར་སི་སྐོར་ལ་གནས་ཚུལ་མང་པོ་བཤད་དུས་ཙམ་པ་ཁོང་གིས་དེ་ཉན་ཚར་ནས་དར་སི་ལ་དང་པོ་ནས་ཐག་བཅད་ནས་དར་སི་དེ་མི་ང་རྒྱལ་ཆེན་པོ། གཞན་ལ་ཁྱད་གསོད་བྱེད་ཉན། གཞན་གྱི་བསམ་ཚུལ་མ་ཉན་ཉན་ཅིག་ལ་ཐག་བཅད་ཚར་དུས་ཁོ་རང་གི་ཕྱོགས་ལྷུང་སྒང་ལ་ཤོར་ཚར་དུས་ད་མི་གཉིས་ཀྱི་གཤིས་ཀ་དེ་འདྲས་བྱས་ཏེ་སྒྲུང་འདི་ནང་ལ་མངོན་ཡོང་གི་འདུག་ཨ། རེད་རེད་རྒན་ལགས། དེ་ནས་ད་ལྟ་ད་ཇེན་ཨོ་སི་ཊིན་ཡིན་ན་ད་ལོ་ངོ་200་གི་གོང་བ་བྱུང་རྒྱུ་གི་ད་བུད་མེད་རྩོམ་པ་པོ་ཅིག་རེད། དེའི་སྒང་ད་མོ་རང་ད་དགུང་ལོ་41་མ་ཆེ་མ་བསྡད་རྒྱུ་དེ་འདྲའི་གི་རྩོམ་པ་པོ་ཅིག་རེད། དེ་འདི་ད་ཅིག་འདི་འདྲའི་གི་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་མོ་རང་འཛམ་བུ་གླིང་གི་ནང་ཅིག་སྐད་གྲགས་རྒྱས་རྒྱུ་གི་དེ་འདྲའི་བུད་མེད་རྩོམ་པ་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གང་ཐུག་ཡོད་རེད། ད་མོ་རང་ཅིག་ཁེངས་དྲེགས་དང་ཕྱོགས་ལྷུང་ལས་གཞན་པ་གི་ཡང་བརྩམས་ཆོས་ཅིག་དེ་འདྲའི་སྐད་གྲགས་ཅན་ག་འདྲ་ག་འདྲ་ཡོད་ན། ད་དེ་དེའི་སྐོར་ལ་དེ་རེད་ཤག། སྐབས་དེ་དུས་ཙམ་པ། ཁོ་རང་ཅིག་དེ་འདྲས་ཀྱི་སྙན་གྲགས་ཆེན་པོ་ཐོབ་ཡ་དེ། སྐབས་དེའི་སྤྱི་ཚོགས་ཀྱི་གནས་བབ་དང་དཔེ་འབྲེལ་བ་དམ་པོ་ཞེ་པོ་ཅིག་རེད་འདུག་ག། ཇེན་ཨོ་སི་ཊིན་ཕེབས་པའི་དུས་ཚོད་དེའི་ནང་ལ་ད་ང་ཚོ་དུས་རབས་19་ནང་ལ་ཡིན་ན། དབྱིན་ཇིའི་སྤྱི་ཚོགས་ནང་ལ་ཡ་ད་དཀའ་ངལ་མང་པོ་ཅིག་ཡོད་པའི་ནང་ནས་གཅིག་དེ་ཕོ་མོའི་འདྲ་མཉམ་གྱི་དེ་དཀའ་ངལ་དེ་རེད་འདུག་ག། ཅིག་བུད་མེད་མང་པོ་ཅིག་ནང་ལ་ཡ་དེ་སེམས་ནང་ལ་ཡ་ཚོར་བ་ཆེན་པོ་ཞེ་པོ་ཅིག་འདུག་ག། ག་རེ་ཟེར་ན་བུད་མེད་ལ་ཡ་ད་མཁར་དབང་ཨ་ནི་ལོངས་སྤྱོད་བྱེད་ཐོབ་ཐང་མེད་པ། ཨ་ནི་བུད་མེད་ཀྱི་ད་ང་རང་ཚོ་སྤྱི་ཚོགས་དེ་གཉེན་སྒྲིག་བརྒྱུད་བྱས་བྱས་ད་སྤྱི་ཚོགས་གནས་བབ་བཟོ་ཡ་དེ་མ་གཏོགས་ཅིག་གཞན་པ་ལམ་ཁ་ཅིག་མེད་པ། དེ་ཡིན་དུས་ད་དེ་བུད་མེད་མང་པོ་ཅིག་ལ་ཡ་དེ་ཚོར་སྣང་མང་པོ་ཡོད་པའི་སྐབས་ལ་ཡ་ཏག་ཏག་ཇེན་ཨོ་སི་ཊིན་ཁོ་རང་ལ་ཡ་ཚོར་སྣང་དེ་ཤུགས་ཆེན་པོ་འདུག་ག། དེ་ཡིན་དུས་ཙམ་པ་ཁོང་གིས་ད་ལྟ་དེབ་དང་པོ་དེ་འདི་རེད་འདུག། ངས་ད་གིན་ཞུས་པ་དང་ཚོར་བ་དང་ཚོར་བའི་ནུས་པ། ད་ངས་འདི་ད་ག་ཐད་སྒྱུར་བྱེད་རྒྱུ་ཡིན། གཅིག་བྱས་ན་འདི་ན་འགྱུར་གཞན་པ་དེ་འདྲ་ཡག་ག་དེ་འདྲ་ཡོད་རྒྱུ་རེད། འདི་ནང་ལ་ཡ་ད་ག་རང་རེད། སྒྲུང་འདི་ནང་ལ་ཡ་ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་ཌ་ཤི་ཝུཌ་ཟེར་མཁན་མི་ཚང་གཅིག་ལ་ཡ་བུ་མོ་གསུམ་བྱས། ཨ་ནི། འདི་དང་ད་ལྟ་ཇེན་ཨོ་སི་ཊིན་གྱི་དེ་ཁེངས་དྲེགས་དང་ཕྱོགས་ལྷུང་གཉིས་བར་ཚོ་ལ་འབྲེལ་བ་ཟབ་མོ་ཅིག་ཡོད་རེད། འབྲེལ་བ་དེ་ག་རེ་ཡོད་རེད་ཟེར་ན། སྒྲུང་དང་པོ་འདི་ནང་ལ་ཡ། ཁོང་གི་པཱ་ལགས་དེ་ཁྱིམ་ཚང་དེ་གི་ཕ་དེ་གྲོངས། ཕ་དེ་གྲོངས་དུས་ཙམ་པ་མ་དེ་ལ་ཡ་བུ་མོ་གསུམ་ཡིན་པ་ཡོད། ཡིན་དུས་ཙམ་པ་ད་ཁོང་ཚོ་དེ་ནས་ཕུད་ཀྱི་འདུག་ག། ཕུད་ནས་ཕ་དེ་གི་ད་ཕ་རྒྱུད་ཀྱི་མི་དེ་ཚོ་གིས་ཁོ་རང་གི་མཁར་དབང་དེ་ག་བདག་པོ་བརྒྱབ། མ་དེ་གིས་བུ་མོ་གསུམ་ཁྲིད་ནས་ས་ཆ་གཞན་པ་ཅིག་ལ་ཡ་ཕྱིན་ནས་ད་དངོས་གནས་ཕྱིན་འདི་ལྟ་བུ་རེད། ང་རང་ཚོ་ཡུལ་གྱར་ལྟ་བུ་ཅིག་རེད། དེ་འདྲས་ཕྱིན་ནས་ད་འཚོ་བ་ནང་དཀའ་ངལ་མང་པོ་འཕྲད། འདི་ནང་ལ་ཡ་ད་དངོས་གནས་དབུལ་ཕོངས་ཀྱི་དཀའ་ངལ། ད་ཅིག་གཞན་གྱི་མགོན་སྐྱབས་མེད་པའི་དཀའ་ངལ། གོ་སྐབས་མེད་པའི་དཀའ་ངལ། དཔལ་འབྱོར་མེད་པའི་དཀའ་ངལ་མང་པོ་ཅིག་ནང་ལ་ཡ་སྤུན་ཀྱག་བུ་མོ་གསུམ་དང་ཕ་མ་དེ་ཚོ་གི་འབྲེལ་བ་དེ་བཤད་ཀྱི་འདུག་ག། ད་འདི་གི་སྐབས་དེ་དུས་ཙམ་པ་ད་དབྱིན་ཇིའི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། གཅིག་ཕོ་མོའི་ཐོབ་ཐང་དེ་འདྲ་མཉམ་མེད་པའི་སྐབས་ལ་བུད་མེད་ཀྱི་ད་ཐོབ་ཐང་རྩོད་མཁན་དེ་ཚོ་ལ་ཡ་སྤྱི་ཚོགས་ཀྱི་གནོན་ཤུགས་དེ་ཆེན་པོ་ཡོད་པའི་རྟགས་ཅིག་ལ་ཡ། ཇེན་ཨོ་སི་ཊིན་གྱིས་ཐོག་མར་དེབ་དེ་བྲིས་པའི་སྐབས་ལ་ཁོ་རང་མིང་བེད་སྤྱོད་བཏང་ནུས་ཀྱི་མི་འདུག་ག། དེ་དུས་ཙམ་པ་དེབ་དེའི་སྒང་ལ་ཡ་བུད་མེད་རྩོམ་པ་པོ་ལ་ཡ་ག་རེ་བུད་མེད་ཅིག་གིས་མ་གཏོགས་ཁོ་རང་མིང་ཡོད་མ་རེད། རྗེས་མ་དེ་ཁོང་གྲོངས་ཚར་ནས་ཡང་བསྐྱར་དེབ་དེ་དཔེ་སྐྲུན་བྱས་འདུག་ག། ད་ལྟ་དེ་ཚོར་བ་དང་ཚོར་བའི་ནུས་པ། དེའི་སྐབས་ལ་ཡ་ད་གཞི་ནས་ཁོང་གི་མིང་བརྒྱབ་འདུག། ད་དེའི་སྐབས་ལ་ཡ་ག་རེ་གསལ་པོ་མཚོན་འདུག་ཟེར་ན་བུད་མེད་ཀྱི་ཐོབ་ཐང་གནས་བབ། ད་དེ་ནས་ད་ནི་སྒྲུང་འདི་མུ་མཐུད་ཅིག་ང་རང་ཚོ་ད་ལྟ་དེ་ཁེངས་དྲེགས་དང་ཕྱོགས་ལྷུང་དང་འབྲེལ་བ་ཆགས་ཡོང་དུས་ཡང་ད་ག་རང་རེད། ཁེངས་དྲེགས་ཕྱོགས་ལྷུང་ནང་ལ་ཡ་དེ་སྔོན་ལ་གནས་ཚུལ་དེ་དཔེ་ཅིག་བཞག་རྗེས་གལ་ཏེ་ཕ་ཅིག་གྲོངས་པ་ཡིན་ན་བུད་མེད་དེ་ལ་ཡ་ག་རེ་ཡོང་དགོས་རེད་དེ་སྒྲུང་ཅིག་བཤད་ཀྱི་འདུག་བ། ད་ད་ལྟའི་དེ་ལ་ཡ་ཕ་མ་གྲོངས་གོང་ནས་ཅིག་བུད་མེད་ཅིག་གིས་ད་ཐབས་ཤེས་བྱས་ནས། ང་རང་ཚོ་མཁར་དབང་དུ་ཚུར་ཉར་ཡག་དང་སོ་སོའི་གནས་བབ་ཡར་རྒྱས་གཏོང་དེ་དག་ལ་ད་ཐབས་ཤེས་བྱེད་ཡག་གོ་རིམ་བཤད་དུས་ཁོ་རང་གི་བུ་མོ་ཚོ་ལ་ཡང་སློབ་གསོ་རྒྱག་དགོས་པ་འདྲ་པོ་འདུག་ད་ཁྱེད་རང་ཆང་ས་མ་བརྒྱབ་པ་ཡིན་ན་ཨོ་དཀའ་ངལ་འོང་དེ་རེད། མཐའ་མ་མཐའ་མ་དེ་ཁྱེད་རང་ཁྱིམ་ཚང་ནས་མར་ཕུད་ཀྱི་རེད། དཀའ་ངལ་རེད། ད་གལ་ཏེ་འདིའི་བར་མཚམས་ལ་ཁྱེད་རང་གི་གོ་སྐབས་ཅིག་འཚོལ་ནས་ཅིག་གཉེན་སྒྲིག་གི་ལམ་བརྒྱུད་བྱས་སྤྱི་ཚོགས་གནས་བབ་ཏོག་ཙམ་ཡར་བཏང་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ལ་གོ་ས་དེ་འདྲ་ཟེར། ད་ཁོ་རང་གི་བུད་མེད་ལ་སློབ་གསོ་སྤྲད་ཡོད་འདུག་ག་ད་དེ་གཉིས་སྒྲུང་གཉིས་རེད། དེ་ནས་ཁོང་གིས་ད་དུང་སྒྲུང་བཞི་བྱས་ཁྱོན་བསྡོམས་སྒྲུང་དེབ་དྲུག་འདུག་འདི་ཡོད་པ་ན་འདིའི་ནང་གི་ད་ནང་དོན་གཙོ་བོ་དེ་ད་ག་རང་རེད། བུད་མེད་དང་སྤྱི་ཚོགས་ཀྱི་ད་དྲང་པོ་མིན་པའི་ང་རང་ཚོ་སྤྱི་ཚོགས་གནས་སྟངས་འདི་ལ་ཡ་ཨ་ནི་ཅིག་བཟང་ཕྱོགས་ལ་བསྒྱུར་ཡག་ལ་ཡ་ད་སྐྱོན་བརྗོད་བྱེད་ཀྱི་འདུག་བ། རེད་ག་ལ། དེ་འདི་ད་དེབ་འདི་ད་ལྟ་ན་ང་ཚོ་ད་ཅིག་བོད་ཡིག་གི་ནང་སླེབས་པ་རེད། དེ་འདི་ཅིག་ད་མང་བ་ན་བོད་ཀྱི་ཀློག་པ་པོ་མང་པོ་ཅིག་གི་ལག་གི་རེད། དེ་འདི་ད་ཅིག་སྐབས་དེ་གི་དབྱིན་ཇི་གི་སྤྱི་ཚོགས་ཀྱི་ནང་གི་ཨ་ནི་ཅིག་ཕོ་མོ་བར་གྱི་གཉེན་སྒྲིག་གི་འཚོ་བ་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་མཚོན་དགོས་ནོ། ད་དེ་སྒྲུང་གི་བརྗོད་བྱ་འདི་ད་ལྟ་གི་ང་རང་ཚོ་བོད་ཀྱི་སྤྱི་ཚོགས་དང་བསྡུར་ན་ཡང་དེ་ལ་ཅིག་འདྲ་ས་དང་མ་འདྲ་ས་གི་ཆ་ག་འདྲ་ག་འདྲ་མཐོང་གི་འདུག་ཁྱེད་རང་གི། འདི་རེད་འདུག་ངས་འདི་ག་ཡིན་ལ་ཏོག་ཙམ་བསམ་བཏང་མྱོང་ཡོད། འདི་ད་ལྟའི་གནས་སྟངས་དང་འདས་པའི་གནས་སྟངས་གཉིས་ཆར་ལོ་ན་ཡང་ང་རང་ཚོ་འདི་དཀའ་ངལ་འདི་གཅིག་པ་གཅིག་རྐྱང་འདུག་ད་ངས་འདི་སྐབས་ལ་ཡང་ང་རང་ཚོ་གཅིག་བོད་ཁྱོན་ཡོངས་ལ་མི་ཤེས། ང་རང་ཚོ་དབུས་གཙང་སྐབས་ལ་སྡེ་པ་གཞུང་དགའ་ལྡན་ཕོ་བྲང་འོག་ལ་ཡ་དེ་འདྲས་འདུག་ག་ད་སྐུ་དྲག་དེ་འདྲའི་ནང་ལ་ཡ་བུ་མེད་པ་ཡིན་ན། ཡང་མེད་ན་ནང་གི་པ་ཕ་གྲོངས་པ་ཡིན་ན། ཨ་ནི་ང་རང་ཚོ་གཞུང་གིས་མི་གཞན་པ་ཅིག་ངོ་སྤྲོད་བྱས་ནས་ཆང་ས་བརྒྱབ་བྱས་བྱས་ད་སྐུ་དྲག་གི་རྒྱུད་པ་དེ་མུ་མཐུད་གནས་དགོས་ཀྱི་འདུག་ཨ། དེ་ཡིན་དུས་དེའི་ནང་ལ་བུ་མོ་གཅིག་གིས་ཨ་ནི་ཡིན་གཅིག་མིན་གཅིག་མག་པ་དེ་ཚུར་ཡོང་བྱས་མག་པ་དེ་གིས་ད་བུ་དེ་གིས་ཡང་བསྐྱར་ཁྱིམ་ཚང་དེ་མིང་འཁྱེར་ནས་གཞུང་གི་ལས་བྱེད་པ་ཞུ་ཡ་མ་གཏོགས་བུ་མོ་ལ་གཞུང་གི་ལས་བྱེད་ཞུ་ཡ་ཐོབ་ཐང་མི་འདུག་ཨ། དེ་ནང་ལ་ང་རང་ཚོ་དེ་ཡོངས་གྲགས་ངས་འདི་དྲན་སོང་། ཚ་རོང་ཟེར་གཟིམ་ཤག་ཚ་རོང་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཚ་རོང་རྡ་སར་འགྲིམ་དུས། ཡིན་ནའི་ཁོ་རང་ཚ་རོང་རེད་མི་འདུག་ཨ། ཚ་རོང་གི་ཕ་དང་བུ་གཉིས་ཉེས་ཆད་ཕོག་གཞུང་གིས། ཕལ་ཆེར་བཀྲོངས་པ་ཡོད། དེ་ཡིན་དུས་ནང་ལ་བུ་མེད་དུས་ཨ་ནི་རྡ་སར་འགྲིམ་དུས་ཕ་གིར་བཏང་བྱས་བྱས་ཁོང་གི་ཚ་རོང་མིང་འཁྱེར་བྱས་ད་ཁྱིམ་ཚང་མུ་མཐུད་བསྐྱངས་མ་ཤོག་བུད་མེད་དེ་གས་མུ་མཐུད་ཁྱིམ་ཚང་དེ་མིང་འཁྱེར་ནས་ང་རང་ཚོ་སྡེ་པ་གཞུང་ལས་བྱེད་བྱེད་ཆོག་མི་འདུག་ཨ། ད་ང་རང་ཚོའི་སྤྱི་ཚོགས་ནང་ལ་སྔོན་མ་དཀའ་ངལ་དེ་འདུག་ད་ལྟའི་དཀའ་ངལ་དེ་ལས་དེ་འདྲས་ཅིག་འདུག་ད་ངའི་ད་ལྟ་ཉེ་ས་གཅིག་གི་གཏམ་རྒྱུད་ཅིག་ཡིན། ད་དེ་ཅིག་ལོ་ཁ་ཤས་ཅིག་གོང་ལ་རེད། ངའི་ཉེ་ས་གཅིག་གི་ཁོ་རང་གི་ད་ཁྱིམ་ཚང་ནང་ལ་བུ་མོ་མ་གཏོགས་བུ་ཡོད་མ་རེད། ཨ་ནི་དེ་ནང་གི་པཱ་ལགས་གྲོངས་པ་རེད་པ། གྲོངས་དུས་ཙམ་པ་ཁོང་ཚོ་པཱ་ལགས་དེ་གི་སྤུན་ཀྱག་དེ་ཚོ་ད་ང་རང་ཚོ་དེ་ནས་རེད། མདོ་སྟོད་སྨད་ནས་རེད་པ། དེ་ཡིན་དུས་མདོ་སྟོད་སྨད་ནས་ཁོང་ཚོ་གི་ཉི་མ་གཅིག་ཐོབ་རྒྱག་གི་བུ་གཅིག་ནང་ལ་བཏང་སླེབས་སོང་ཟེར་འདུག་ད་ཁོང་ཚོ་སྙིང་རྗེ་ཕ་ནས་ཚོ་སྤུན་ཀྱག་གི་བུ་བཏང་ནས་ད་དེ་རོགས་པ་བྱེད་ག་ཡོང་ས་དགའ་པོ་བྱས་སྣེ་ལེན་ཞུ་དུས་འདི་རེད་མི་འདུག་བུ་དེ་ལ་ཡ་ཁོང་ཚོ་གི་ཕ་མས་ཡི་གེ་ཞིག་བཏང་འདུག་ག་ད་ཁྱེད་ཚོ་ནང་ལ་བུ་ཡོད་མ་རེད། ཁྱེད་ཚོ་ཕ་གྲོངས་པ་རེད། ད་ང་དེ་ཡོང་བྱས་ཕ་ཤུལ་བུ་འཛིན་བྱེད་ག་ཡོང་བ་ཡིན། དེ་ཡིན་དུས་ཙམ་པ་ད་ལྷ་ས་ལ་ཡ་ཅིག་ང་རང་ཚོ་གནས་སྟངས་འགྱུར་བ་ཞེ་པོ་ཕྱིན་ནས་ད་ཁོང་ཚོ་གི་སྤུ་གུ་དེ་ཚོ་གད་མོ་ཤོར་ནས་ད་དེ་བས་ཚང་མ་དེ་ཁོ་རང་ཚོ་ཧང་སངས་པ་རེད་པ། ཡིན་ནའི་གནས་ཚུལ་དངོས་གནས་ད་ལྟའི་ཅིག་ང་རང་ཚོ་བོད་ས་ཆ་ཁ་ཤས་ལ་ཡ་བསམ་བློ་དེ་བྱ་སྤྱོད་ངོ་མའི་ཐོག་ནས་དེ་ལག་ལེན་བསྟར་ཐུབ་ཡ་མི་འདུག་ཁོ་ག་རེ་ཟེར་ན་ཡང་ཕ་གིའི་ཅིག་ས་གནས་སོ་སོའི་ཁྲིམས་ཡོད་རེད་པ། ད་ནི་བསམ་བློའི་འདུ་ཤེས་ནང་ལ་ཡ་ད་ལྟའི་དཀའ་ངལ་དེ་འདྲ་ཡོད་ས་རེད། ལགས་སོ། དེ་ག་ལ་ད་ནི་དྲི་བ་ཐ་མ་དེ་ཡིན། ད་སྤྱིར་བཏང་ད་ང་གཉིས་དེར་ངོ་སྤྲོད་བྱ་དགོས་རྒྱུ་དཔེ་དེབ་འདི་ཡིན་ན་ད་འཛམ་བུ་གླིང་གི་སྒང་ང་ད་ལྟ་ཅིག་སྐད་རིགས་30ཅིག་གི་ནང་བསྒྱུར་ཡོད་རྒྱུ་གི་སྒྲུང་རྩོམ་ཅིག་དང་། ཨ་ནི་ཁྱད་པར་དུ་ཅིག་རྒྱ་ཡིག་ལྟ་བུ་གཅིག་པོ་གི་ནང་ལ་མཚོན་ན་ཡང་ཁོ་རང་ཅིག་སྐད་ཡིག་30གི་ཅིག་ནང་རྒྱ་ཡིག་ནང་བསྒྱུར་འདུག་ཁོ་ད་པར་གཞི་མ་འདྲ་བ་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་གི་དེབ་ཅིག་ད་ད་ལྟ་ན་ང་ཚོ་ཐོག་མར་ང་ཚོ་བོད་ཡིག་གི་ནང་ཨ་ནི་བསྒྱུར་ཡོད་རེད། དེ་འདི་ཁྱེད་རང་གི་ད་ད་ལྟ་ང་ཚོ་གི་དེབ་འདི་བོད་ཡིག་གི་ནང་བསྒྱུར་མཁན་ཨ་ཤུ་ཚེ་རིང་སྐྱིད་ལགས་ཀྱི་ཨ་ནི་ད་དེབ་འདི་བསྒྱུར་ར་གི་ཅིག་སྔ་ཕྱི་བར་གསུམ་གི་གནས་ཚུལ་དང་། ཨ་ནི་དེ་ནས་འདིའི་རྗེས་ལ་ཁྱེད་རང་ཚོ་གི་ཅིག་ལབ་ཙེ་ལས་གཞི་གི་ཁོངས་ནས་ཨ་ནི་ད་དེབ་གང་པར་སྐྲུན་བྱ་འཆར་ཡོད་ན་དེ་ཚོ་ཨ་ནི་ཁྱེད་རང་གི་ངོ་སྤྲོད་ཅིག་གནང་རོགས། ལགས་སོ། ད་དང་པོ་དེ་ཡང་ང་རང་ཚོ་དེབ་དེ་བསྒྱུར་མཁན་ཨ་ཤུ་ཚེ་རིང་སྐྱིད་ལགས་ཁོ་རང་ཅིག་གི་གནས་སྟངས་དེ་ལས་དངོས་གནས་ཞེ་པོ་ཅིག་གི་ད་ངོ་མཚར་ཅན་གནས་སྟངས། ཁོ་རང་ཅིག་ཐོག་མར་ཅིག་གི་འཁྲུངས་ས་དེ་ཚོ་ཕལ་ཆེར་ང་རང་ཚོ་ནས་ད་འབྲོག་པ་དེ་འདྲས་ཅིག་གི་ནས་ཨ་ནི་ཅིག་ཁོ་རང་གི་གནས་ཚུལ་དེ་ག་རེ་ཡ་མཚན་པོ་བྱུང་སོང་ཟེར་ན། ཅིག་འགོག་རྐྱེན་དང་དཀའ་ངལ་མང་པོ་ཅིག་གི་ནས་ད་འབྲས་བུ་ཐོན་རྒྱུ་ཅིག་རེད་འདུག་ང་རང་ཚོ་དཔེར་ན་ཨ་ཤུ་ཚེ་རིང་སྐྱིད་ཁོང་དབྱིན་ཇི་སྦྱངས་ས་དེ་བོད་ནས་སྦྱངས་འདུག་དེ་ཁོ་རང་ཚོ་ད་ཅིག་ཕ་ཡུལ་གྱི་ཉེ་ས་དེ་ནས་སྦྱངས་མ་གཞི་ཕྱི་རྒྱལ་ལ་ཕེབས་ཡག་གོ་སྐབས་བྱུང་མི་འདུག་དེ་འདྲ་ཅིག་ན་ཁོང་གིས་དབྱིན་ཇི་སྦྱངས་རྗེས་དངོས་གནས་དབྱིན་ཇིའི་ཅིག་ད་ཆུ་ཚད་ཚོ་དེ་ག་ཙིག་གི་ཡི་གེ་བསྒྱུར་ཐུབ་ཡག་གི་དེ་འདྲ་ཅིག་སླེབས་དུས་ཙམ་པ་ངོ་མཚར་ཅན་ཅིག་རེད་འདུག་དེའི་སྒང་ལ་ཡང་ཁོང་དེ་ཨ་རི་ལ་ཕེབས་ནས་ད་ཅིག་བྱ་བ་མང་པོ་ཅིག་ལས་ཀྱི་ནས་ང་དེབ་འདི་བསྒྱུར་གྱི་ཡིན། ཁོ་རང་རང་གི་བསམ་བློ་འཁོར་ནས་དེབ་དེ་ཅིག་བདམས་དུས་ཙམ་པ་འདིའི་ནང་ནས་ཁོ་རང་གིས་ང་རང་ཚོའི་སྤྱི་ཚོགས་ཀྱི་ད་བོད་མི་གི་དཀའ་ངལ་དེ་ཚོ་ཕལ་ཆེར་གཟིགས་ཀྱི་མེད་འགྲོ་བསམ་གྱི་འདུག་ ཁོ་རང་གི་དེབ་དེ་འདྲ་བསྒྱུར་དགོས་ཡ་དེ་གཅིག་བྱས་ན་ང་རང་ཚོའི་སྤྱི་ཚོགས་གནས་སྟངས་དང་དེ་དེབ་དེ་གཉིས་ཕར་ཚུར་ལ་འབྲེལ་བ་ཐོག་ནས་གཅིག་སྤྱི་ཚོགས་ནང་ཡ་ད་བུད་མེད་ཀྱི་ཐོག་གནས་བབ་ཡག་རུ་བཏང་ཡ་ཕལ་ཆེར་བསམ་བློ་དེ་འདྲ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཅིག་ཁོང་གི་ཅིག་དགོངས་པ་བཞེས་སྟངས་དེ་ཚོ་དཔེ་རྒྱ་ཆེན་པོ། ཤིང་ང་རང་ཚོ་སྒྲུང་དེ་འདྲ་མང་པོ་བསྒྱུར་ཡ་ཡོད་རེད། སྒྲུང་འདི་ལས་སྙན་པ་དེ་འདྲ་ཡོད་རེད། དེ་ལས་དཔེ་བསམ་བློ་དེ་ཡིག་སྒྱུར་དོན་དག་ལ་ཡིག་སྒྱུར་པ་མ་ཡིན་པ། ཡིག་སྒྱུར་དེ་ང་རང་ཚོ་ནི་དཔེར་ན་ཅིག་ག་སོག་རེད། མིག་ལྟ་བུ་ཅིག་བྱས་ནས་འདིའི་ནང་ནས་ད་དངོས་པོ་མང་པོ་ཅིག་མཐོང་ཐུབ་ཡ། དེ་ཡིན་དུས་ཁོང་གིས་ཅིག་ཇེན་ཨོ་སི་ཊིན་གྱི་དེབ་དེ་ལྡེ་མིག་ལྟ་བུ་ཅིག་ང་རང་ཚོ་བུད་མེད་ཀྱི་གནས་བབ་དེ་མཐོང་ཡག་གི་ད་གང་ལྟར་ཅིག་མེ་ལོང་ལྟ་བུ་ཅིག་གཟིགས་མེད་འགྲོ་བསམ་གྱི་འདུག་ད་དེ་ཁོང་གི་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་འདི་གང་ལ་ང་རང་ཚོ་ལ་རྩེ་འགྱུར་རྒྱ་མཚོ་རྒྱས་ཀྱི་ད་ད་ལྟ་འདི་ནང་ལ་ད་བར་ལ་དེབ་གསུམ་བཏོན་པ་རེད། ང་ཚོ་འདིའི་འགྱུར་འདི་རྒྱལ་དབང་ཀརྨ་པ་གི་ད་དབུ་ཁྲིད་ང་ཚོ་གི་འདི་དོ་དམ་བྱས་འདི་ནང་ལ་ཡ་དམིགས་ཡུལ་གཙོ་བོ་ཅིག་ང་རང་ཚོ་ཕྱི་ཕྱོགས་ཀྱི་ད་མཚན་ལྡན་ཡང་མིན་ན་ཅིག་ཕུལ་བྱུང་གི་ཨ་ནི་སྒྲུང་ལོ་རྒྱུས་སྤྱི་ཚོགས་ཤེས་བྱ་དེ་འདྲ་བསྒྱུར་བྱས་ང་རང་ཚོའི་ཅིག་གི་ད་འདི་འབྱོར་བ། བོད་མི་རིགས་ཀྱི་ཨ་ནི་རིག་གནས་ཀྱི་བང་མཛོད་དེ་ཅིག་རྒྱ་ཆེ་རུ་བཏང་ཡ་དང་དེ་ཕུན་སུམ་ཚོགས་པ་བཏང་ཡ་གི་དམིགས་ཡུལ་དེ་འདྲས་ཅིག་བྱས། ང་རང་ཚོ་ད་ཆོས་ཐོག་ནས་ང་རང་ཚོ་དཔེར་ན་བང་མཛོད་ལྟ་བུ་ཡིན་ན་ང་རང་ཚོ་ཆོས་ཀྱི་བང་མཛོད་དེ་དངོས་གནས་ཁེངས་བསྡད་ཡོད་རེད། དེ་ནས་ང་རང་ཚོ་གཅིག་གི་དེ་བཞིན་གཅིག་གི་རིག་གཞུང་དེ་འདྲའི་ཨོ་ཙི་ཨོ་ཙི་ཡོད་རེད། ད་ང་རང་ཚོ་ཕྱི་ཕྱོགས་ཀྱི་ཡོན་ཏན་ཚུར་ལེན་ཡག་དེ་ཆོས་མིན་པའི་རིག་གཞུང་ལེན་ཡག་གི་ད་ང་རང་ཚོ་བང་མཛོད་ལྟ་བུ་བྱས་ན་ད་ལྟ་ཧ་ལམ་སྟོང་པ་རེད་བ། དེ་ང་ཚོ་འདི་ན་ཅིག་ག་ཚོད་ཅིག་ད་ལྟའི་དུས་ཚོད་དེར་ཁེངས་ཐུབ་ན་མི་རབས་རྗེས་མ་ཚོ་གི་ཅིག་ང་རང་ཚོ་བང་མཛོད་དེ་ནང་ནས་ཆོས་ཕྱོགས་ཡིན་ནའི་རེད། རིག་གནས་དེ་བཞིན་རྩོམ་རིག་ག་ས་ག་ནས་ཕུན་སུམ་ཚོགས་པོ་ཡོང་ཡ་ཅིག་ཨ་འདྲ་ཅིག་བསམ་བློ་དེ་འཁྱེར་ཅིག་ཡ་ད་འདུག་ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་དུས་ད་ལྟ་ཕར་ལ་ཚུར་རྒྱུན་སྐྱོང་དེ་ནང་ལ་ཡ་ང་ཚོ་དང་པོ་དེ་ཡ་མཚན་མོ་བྱས་ནས་ཡང་དེ་འདི་རེད། ད་དམག་ཆེན་གཉིས་པའི་སྐབས་ལ་ཡ་ང་རང་ཚོ་ཇིའུ་ཞིག་གི་དཀའ་ངལ་དེ་ད་ཅིག་དེ་མི་ང་རང་ཚོ་ཡིན་ན་རེད། ད་མི་རིགས་མང་པོ་ཅིག་ནང་ལ་ཡ་ད་མི་རིགས་ཕར་ཚུར་ལ་ཡ་ག་སོག་རེད། ད་དེ་བྱོར་བ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་འདིའི་ནང་ལ་ཡ་ཅིག་ད་མི་གཅིག་གི་དཀའ་ངལ་བཏོན་ནས་ད་མཐའ་མ་མཐའ་མ་དེ་ཡ་ཅིག་དངོས་གནས་སོ་སོ་རྒྱལ་ཁ་ཐོབ་ཡ། དེ་ཡིན་དུས་མཚན་མོ་ཟེར་མཁན་དེ་རྒན་པད་མ་འབུམ་གྱིས་བསྒྱུར་གནང་བ་རེད། དེ་ནས་ང་ཚོ་དེབ་གཉིས་པ་དེ་དྲུང་པ་རིན་པོ་ཆེའི་རྣམ་ཐར་དེ་རྒན་པད་མ་ཚེ་དབང་ལགས་བསྒྱུར་གནང་བ་རེད། དེ་རྣམ་ཐར་དེ་ནི་བྲིས་མཁན་དེ་དྲུང་པ་རིན་པོ་ཆེ་ཁོ་རང་གི་ད་དེ་རེད་བ། ལྷ་ལྕམ་ཟུར་པ་བྱས། ཁོ་རང་གི་ད་དངོས་གནས་དྲུང་པ་རིན་པོ་ཆེ་དེ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་གནས་སྟངས་ཅིག་ནས་སྒྲུང་དེ་བྲིས་དུས་ང་ཚོ་བོད་ཀྱི་རྣམ་ཐར་བྲིས་སྟངས་ཐད་ལ་ཡ་ཞེ་པོ་ཅིག་གི་ད་ག་སོག་རེད་བག་ཆགས་ཡོད་མཁན། མ་འོངས་པ་ན་ཅིག་འདི་བརྒྱུད་ནས་ཅིག་ང་རང་ཚོ་ཕྱི་ཕྱོགས་ལ་ཡ་སྔོན་མ་མི་རབས་དང་པོའི་བླ་མ་ཚོ་ནུབ་ཕྱོགས་ལ་འཚོ་བ་སྐྱེལ་དུས་ཙམ་པ་ཁོ་ཚོའི་འཚོ་བ་སྐྱེལ་སྟངས་དང་དགོངས་པ་བཞེས་སྟངས་དཀའ་ལས་ག་རེ་བརྒྱབ་ཡོད་མེད་དེ་འདྲས་མཚོན་ཡག་ཅིག་ད་ལྟ་བོད་ནང་ལ་ཡ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་དེ་ནས་གསུམ་པ་འདི་ང་ཚོ་རྡོ་རྗེ་ཚེ་བརྟན་ལགས་བསྒྱུར་གནང་པའི་ཨ་ཅེ་མེ་ཏོག་དབྱངས་འཛིན་མ། དེའི་ནང་ལ་ཡ་ད་ཅིག་གི་ཆོས་མ་ཅིག་དང་ཡང་ཅིག་ག་སོག་རེད། འབྱོར་ལྡན་མི་སྣ་ཅིག་བར་ཚུར་ལ་འབྲེལ་བ་དེ་ནས་མི་དང་མིའི་བར་ཚུར་ལ་གི་བརྩེ་བ་དེ་ད་ག་སོག་རེད། སྤྱི་ཚོགས་ཀྱི་ཁོར་ཡུག་དང་དེ་འདྲས་ཀྱི་ཤུགས་རྐྱེན་དང་དེ་འདྲས་ལ་ག་ཚོད་འགོག་རྐྱེན་དེ་ཚོ་ལ་ཡ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དང་དེ་གས་ལ་དཀའ་ངལ་གདོང་ལེན་བྱེད་ཡ་གཅིག་བྱས། ད་རིང་འདི་ཨ་ཤུ་ཚེ་རིང་དེ་དེབ་བཞི་པ་དེ་རེད། ད་ང་ཚོ་མ་འོངས་པ་ན་ད་ལོ་དེ་འདྲའི་དུས་མདོ་དེབ་ཁ་ཤས་ཅིག་ཏུ་ཡང་འཆར་གཞི་ཡོད་དེ་རེད། ད་དེབ་དེ་ཚོ་གི་མིང་དང་དེ་ཚོ་ལས་ད་འདྲ་རེ་རེ་བཞིན་ནས་ཞུ་ཐུབ་ཀྱི་མི་འདུག་མཐའ་མ་དེ་ག་རེ་རེད་ཟེར་ན་ང་འདི་བསམ་སོང་། ང་ཚོ་ངས་ད་ལྟ་ཇེན་ཨོ་སི་ཊིན་གྱི་དེབ་དེ་བལྟས་པའི་སྐབས་ལ་ཡང་སེ་ཡང་སེ་ཅིག་གི་བོད་ཀྱི་རྩོམ་པ་པོ་དེ་ཚོ་གི་དེབ་དེ་ཚོ་བསམ་བློ་འཁོར་དུས་ང་ད་ལྟ་དུག་ལས་གོན་བཟང་དང་ད་ལྟ་ང་ཚོ་ཡང་དེབ་གཞན་པ་དེ་ཚོ་ནང་ལ་ཇེན་ཨོ་སི་ཊིན་གྱི་བྲིས་སྟངས་དང་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་ནང་སྒྲུང་བྲིས་སྟངས་གཉིས་བར་ཚུར་ལ་མཐུན་ཕྱོགས་མང་པོ་ཞིག་འདུག་འདི་མང་པོ་ཅིག་གིས་དོ་སྣང་བྱུང་ཨ་ཡོད་བསམ་གྱི་འདུག་དཔེར་ན་ཇེན་ཨོ་སི་ཊིན་གྱི་ད་ལྟ་སྒྲུང་འདི་ན་ཁྱད་ཆོས་ཡོད་ན་མེད་ན་དེ་མི་གི་འགྲེལ་བཤད་རྒྱབ་ཡ་དང་གནས་ཚུལ་བཤད་པའི་སྐབས་ལ་མི་གཉིས་ཀྱིས་ཁ་བརྡ་བྱས་ནས་བཤད་ཀྱི་འདུག་ཨ། དཔེར་ན་རྩོམ་པ་པོ་གིས་ཐག་བཅད་ནས་མི་དེ་དྲང་པོ་རེད། མི་དེ་སྐྱག་རྫུན་རེད་ཐག་མ་བཅད་བྱས་མི་གཉིས་བར་ཚུར་ལ་ཡ་ཁ་བརྡ་བྱས་ནས་ཨ་ནི་དངོས་གནས་མི་གསུམ་པོ་དེ་གིས་གནས་ཚུལ་བཤད་ཡ་འབྱོར་བ། དཔེར་ན་ཝིག་ཧམ་དང་ཇེན་ཨོ་སི་ཊིན་གཉིས་བར་ཚུར་ལ་སྐད་ཆ་བཤད་རྗེས་ཌར་སི་ཟེར་མཁན་དེ་མི་ག་འདྲས་ཅིག་ཡིན་མེད་ཅིག་ལ་བཀོད་སྐབས་ཡ་བཞེངས་གྲུབ་བྱེད་ཀྱི་འདུག་བ། དེ་རྦད་དེ་ནུབ་ཕྱོགས་པས་ད་དེ་ཞེ་པོ་ཅིག་གི་ཁོ་རང་གི་སྒྲུང་བྲིས་ཡ་རྩལ་ཡག་པོ་རེད་ཟེར་བསྟོད་བསྔགས་ཞེ་པོ་ཅིག་བཏང་གི་ཡོད་རེད། ད་ནུབ་ཕྱོགས་པའི་སྒྲུང་ནང་ལ། ད་ཡིན་ནའི་ཁྱེད་རང་དོ་སྣང་གནང་བས་ན་ང་ཚོ་བོད་ནང་ལ་འདི་བྲིས་སྟངས་འདི་རྒྱལ་བ་སྐུ་ཕྲེང་ལྔ་པ་གིས་བེད་སྤྱོད་གནང་གི་འདུག་ད་ལྟ་དུག་ལས་གོན་བཟང་ང་ཚོ་ད་ལྟ་རོགས་པ་ཁ་ཤས་ཅིག་ད་དཔེ་ཀློག་ཚོགས་ཆུང་དང་དུག་ལས་གོན་བཟང་ཀློག་གི་ཡོད་རེད། རྒྱལ་བ་སྐུ་ཕྲེང་ལྔ་པ་གིས་ཁོ་རང་གི་ཡོངས་འཛིན་དང་ཁོ་རང་གི་གྲོགས་པོ་དེ་འདྲའི་བར་ཚུར་ལ་ཁོ་ཚོ་གི་ད་སྤྱོད་པ་དང་བསམ་བློ་འགྲེལ་བཤད་རྒྱབ་ཡག་དེ་ཁ་ཐུག་མ་སྐྱོན་བྱས་ཁོང་དང་མི་གཞན་གཉིས་བར་ཚུར་ལ་གཏམ་གླེང་བྱས་ནས་གསུང་གི་འདུག་ག་དཔེར་ན་འདི་ཅོ་རེད། ངས་འདི་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་ཀྱི་རྣམ་ཐར་ལྟ་སྟངས་ནང་ལ་ཡ། རྒྱལ་བ་སྐུ་ཕྲེང་ལྔ་པ་གིས་ཁོ་རང་གི་ད་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱི་ད་ལྟ་བ་ཅིག་མ་ཁ་ཐུག་ཁོ་རང་གིས་འདི་མ་ཁྲིད་བྱས། ཉི་མ་གཅིག་ཨ་ནི་པཎ་ཆེན་རིན་པོ་ཆེ་འབྲས་སྤུངས་ལ་ཕེབས་ཀྱི་འདུག་འདི་ཡིན་དུས་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱིས་ང་ལ་ཡ་ཨ་ནི་ངས་ལག་པ་བརྐྱངས་སོང་ན་ཁྱེད་པཎ་ཆེན་རིན་པོ་ཆེ་ལ་ཡ་ཕྱག་འཚལ། ངས་ལག་པ་བརྐྱངས་མ་སོང་ན་ཁྱོད་ཕྱག་མ་འཚལ་ཨ་ཟེར་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་ཐེངས་དང་པོ་དེ་ཐུག་འདུག་ཁོང་གི་ཡོངས་འཛིན་རེད་བ། ཁོང་གི་ཕྱག་འཚལ་ན་ལམ་སང་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱི་ཕྱག་ལ་བལྟས་པ་ཡིན། དེ་དུས་ཁོང་གིས་ཕྱག་བརྐྱངས་མ་སོང་ངས་པཎ་ཆེན་རིན་པོ་ཆེ་ཕྱག་འཚལ་མེད་བྱས་པ་རེད་བ། ད་ཁོང་གི་ཁ་ཐུག་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱིས་དེ་འགྲེལ་བཤད་རྒྱབ་ཀྱི་མི་འདུག་ཨ། ཁོང་དང་མི་གཞན་པ་གཉིས་ཅིག་བར་མཚམས་ལ་ག་རེ་ཁོང་དང་དེ་འདྲ་ཅིག་གཏམ་རྒྱུད་ཅིག་ནང་ནས་ཕར་ཚུར་ཁ་བརྡ་བྱེད་ཡ་ཅིག་ནང་ནས་ད་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱིས་པཎ་ཆེན་རིན་པོ་ཆེ་ལ་ལྟ་སྟངས་ག་འདྲ་ཡོད་མེད་དེ་འདུག་སེ་བྲིས་ཡོང་གི་འདུག་ཨ། ད་ནུབ་ཕྱོགས་པའི་ནང་ལ་འདི་གི་རྩོམ་སྒྲུང་བྲིས་ཡག་རྩལ་དེ་མཐོན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ། དུས་རབས་19ནང་ལ་ཇེན་ཨོ་སི་ཊིན་འདི་ནང་ལ་ཌར་སི་གིས་ཁོ་རང་གི་ད་གཤིས་ཀ་དང་འདི་གའི་བཞེངས་སྐྲུན་བྱེད་ཡག་དེ། ཇེན་ཨོ་སི་ཊིན་དང་འདི་ཨེ་ལི་ཛ་བེད་དང་ད་ལྟ་འདི་ཡོད་རེད་པ། ཝིག་ཧེམ་གཉིས་བར་མཚམས་ལ་ཁ་བརྡ་བྱས་བྱས་ཁོའི་གཤིས་ཀ་མེད་པ་དེ་བསྐྲུན་གྱི་འདུག་ག་ང་ཚོ་གི་འདི་ན་ཡ་སྔོན་མ་ནས་འདི་འདུག་ད་ལྟ་དེ་སྒྲུང་གཞན་པ་དེ་འདྲ་ཡོད་དེ་ལ་ད་ང་ཚོ་དེ་དུས་ཚོད་འདང་གི་མི་འདུག་ག་ངས་དཔེར་བརྗོད་གཅིག་ཞུས་པ་ཡིན། ཨོ་ལགས་སོ། ནི་རྒན་ལགས་ད་དུས་ཚོད་ཀྱི་དབང་གིས་དེ་རིང་ང་གཉིས་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ནི་རྒན་ལགས་ང་དང་མཉམ་དུ་ཁང་ཁྲག་དང་ཕྱོགས་ལྷུང་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། དཀོན་མཆོག་ལགས་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ལབ་ཙེའི་ལས་གཞིའི་འགན་འཁུར་བ་རྒན་བསྟན་འཛིན་དགེ་ལེགས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ།